མ་ང་2008ལོ་དེ་ནས་ཨེ་པལ་ལེབ་ཊོབ་སྤྲད་མཁན། ཚེ་ལ་ནི་ཚེ་ཆེན་ཆེ་ལབ་ཚེ་རིང་ཆེ་ལབ་རེད་ད། དེ་བོད་པ་བུ་མོ་རྒྱ་རི་རི་རེད་བ་རེད། མོ་ཨ་རི་ལ་སླེབས་པའི་གནས་སྐབས་སུ་ལ་ཁོ་ཚོ་དེ་ནས་ཐོངས་མཆན་བི་ཟ་ཐོངས་མཆན་ཤོར་ལ་11ཡིན་ན་12བོད་པ་སོང་ཡིན། བོད་པ་11་12འགྲོ་བའི་གནས་སྐབས་སུ་མོ་གཅིག་པོ་ལ་ཐོབ་འདུག་ཟེར། མོ་གཅིག་པོ་ལ་ཐོབ་ཡ་དེ་གཞན་དག་གང་གང་མ་རེད་ཟེར། མོ་ད་ཉིན་མཚན་ཟེར་ནས་སྒྲོལ་མ་གཏོང་ཤེས་ཟེར། ཁྲི་ཁ་གྲངས་གཏོང་ཤེས་ཟེར། མོ་ཆུང་དུས་ནས་སྒྲོལ་མ་གཏོང་ཤེས་རེད་ཟེར། དེ་སྐུ་དྲིན་ཟེར་ནི་རེད་སོང་ཟེར། ཨ་རི་ལ་ཕར་སླེབས་དུས་དཀའ་ལས་ཅང་འཕྲད་མ་སོང་ཟེར། སྒྲོལ་མ་སྐུ་དྲིན་རེད་འདུག་ཟེར། ད་རྗེ་བཙུན་སྒྲོལ་མའི་ཐུགས་རྗེ་གཟིགས་ཟེར། དེ་གཟིགས་མ་རེད་ལབ་ནི་ད་མོ་ལ་དེ་ནི་དཔེར་ན་རྒྱ་གར་བལ་ཡུལ་བསྡད་མཁན་མི་དེ་ཚོ་ལ་ད་ལི་ལ་བྲོ་བ་ཡོད་མ་རེད། ཡག་པོ་ཡོད་མ་རེད་ཟེར་བཤད་ལས་དེ་གཅིག་པ་གཅིག་རྐྱང་རེད། ད་དེ་རེད་དེ། ཁོ་ཚོ་དཔེ་ཞིམ་པོ་དང་ཡག་པོ་ཆགས་ཚར་ཏེ་ད་ལི་ལ་དཔེ་གལ་ཆེན་བརྩི་འདུག་དེ་ནང་བཞིན་ཆགས་ཚར་ནས། ད་ལྷ་ཡོད་མ་རེད། སྒྲོལ་མ་ཡོད་མ་རེད་ལབ་ན་ད་དེ་ད་མོ་ལ་ད་ལབ་ས་ཁྱོན་ནས་མི་འདུག་ཁོ་ཅག་དེ་ཅི་གཞན་དག་ཤེས་མཁན་ད་ཅག་རེད་མི་འདུག་ད་ཁོ་ཚོ་དེ་འདྲ་འདྲ་འདྲ་ཆ་ཤས་ཆགས་བསྡད་འདུག་དེ་འདི་དཔེ་དེ་ནི་ཁྱབ་ཆེན་པོ་རེད་ལ། དེ་ག་ནང་བཞིན་འཕྲིན་ལས་ཀྱི་དཔེ་ཕན་ཐོགས་པོ་ཞེ་པོ་ཡོད་ས་རེད། དེ་འདྲ་འདྲ་ཆགས་ད། ད་འདི་ཡིན་དུས་ང་ཚོས་ད་ལྟ་ལྷ་ཡི་གི་རྣམ་གཞག་དེ་ཚོ་ཡང་ང་ཚོའི་གི་སེམས་ཀྱི་ཕར་འཛིན་སྟངས་གཅིག་པུ་གོ་ཆོག་གི་མ་རེད། ཁོ་རང་ལྷ་ཡི་གི་རང་བཞིན་ག་རེ་ཡིན་པ་དེ་ཤེས། དེ་དང་མཐུན་པ་གི་ཉམས་ལེན་ཟེར། དེ་དང་མཐུན་པ་གི་དེ་ནི་མོས་པ་དང་དད་པ་བཟོས་པ་ཡིན་ན་དེ་ནུས་པ་སླེབས་ཐུབ་ཀྱི་རེད། དེ་ཡིན་དུས་དེ་ནི་ལྷ་གི་ཉམས་ལེན་ཟེར་བའི་གནས་སྐབས་སུ་ལ་ཡང་ད་ཁོ་རང་ཀུན་རྫོབ་བདེན་པ་སྤྱིར་བཏང་ཀུན་རྫོབ་བདེན་པ་རེད། སྣང་ཚུལ་རེད་དེ། དེའི་གི་སྣང་ཚུལ་དེ་ད་ཀུན་རྫོབ་བདེན་པའི་གི་ད་སྣང་ཚུལ་དེའི་གི་གནས་སྟངས་ག་རེ་ཡོད་པ་དེ་དང་མཐུན་པ་ཞིག་གི་སྒོ་ནས་དེ་ནི་འབད་བརྩོན་བྱེད་ཐུབ་པ་ཡིན་ན་ད་དེ་དང་མཐུན་པའི་འབྲས་བུ་འབྱུང་གི་རེད་མ་གཏོགས། དེ་དང་མཐུན་པ་དངོས་གནས་ཚུལ་དང་མི་མཐུན་པ་ཞིག་འབད་བརྩོན་བྱེད་ཐུབ་ན་དེ་རེ་བ་དོན་མེད། འབྲས་བུ་མེད་པ། དེ་ནི་འབད་པ་དོན་མེད་དང་རེ་བ་འབྲས་བུ་མེད་པ་ཞིག་ཆགས་འགྲོ་གི་རེད། དེ་རེད། ཨོ་དེ་འདི། དེ་གནས་ཚུལ་ཤེས་དགོས་པ་དེ་གལ་ཆེན་པོ་རེད། ད་དེའི་གི་ནང་ལོགས་ནས་ང་ཚོ་ཀུན་རྫོབ་བདེན་པའི་ད་ནི་སྣང་ཚུལ་གི་ནང་ནས་ལྷ་ཡི་ཉམས་ལེན། ལྷ་ཡི་ཉམས་ལེན་གི་ནང་ལོགས་ནས་དེ་ཤེས་དགོས། ལྷ་ཡི་ཉམས་ལེན་ཤེས་དགོས་ར། དེ་འདི་ད་ལྷ་ལ་བསྟེན་ཡག་དེ། དེ་ནི་ལྷ་ལ་རིགས་ཁ་མ་འདྲ་བ་མང་པོ་ཡོད་རེད། ད་ལྷ་བསྟེན་ཡག་དེ་ལ་རིགས་ཁ་མ་འདྲ་བ་མང་པོ་རེད། ཁ་ཤས་འཇིག་རྟེན་པའི་ལྷ་ར། ཁ་ཤས་ནི་འདྲེ་ལ་ལྷར་དེ་ནི་ང་རང་ཚོའི་མོས་པ་བཟོས་པ་རེད། འདྲེ་གདོན་འབྱུང་པོ་འགྲོ་བ་རིགས་དྲུག་གི་ནང་ནས་ཡི་དྭགས་ཀྱི་སྡེ་ཚན་ལ་གཏོགས་པ། ཡུལ་ལྷ་གཞི་བདག་འདྲ་བོ་བཙན་དང་རྒྱལ་པོ་དང་ཐེའུ་རང་དང་ད་འདྲ་མི་འདྲ་མང་པོ། དཔེར་ན་དགོན་པ་སོ་སོ་ལ་ཡང་དཀོར་བདག་ཟེར་ནས་འདྲ་མི་འདྲ་ཆེས་མང་པོ་ཞིག་བཤད་སྲིད་བསྡད་ཡ་ཡོད། ཨོ་དེ་ཚོའི་སྐོར་དེ་ཚོ་མང་པོ་ཞིག་དེ་ནི་ཡི་དྭགས་ཀྱི་སྡེ་ཚན་རེད། ཡུལ་ལྷ་གཞི་བདག་མང་པོ་ཞིག་ཡི་དྭགས་ཀྱི་སྡེ་ཚན་རེད། ཡང་ཁ་ཤས་དེ་ནི་འགྲོ་བ་རིགས་དྲུག་གི་ནང་ནས་ལྷ་ཡི་ནང་ནས་ནི་རྒྱལ་ཆེན་སྡེ་བརྒྱད་ཀྱི་སྡེ་ཚན་དེ་འདྲ་ཡོད་མཁན་ཡང་ཡོད་རེད། དེ་རེད། དེ་འདི་ད་འཇིག་རྟེན་པའི་ལྷ་དང་། དེ་འཇིག་རྟེན་ལས་འདས་པའི་ལྷ་ལབ་རེད་བ། འཇིག་རྟེན་ལས་འདས་པའི་ལྷ། དེ་འདྲ་ཞིག་གི་ལྷ་དང་ཁ་གཉིས། ད་ལྟ་ཧིན་དུ་དེ་ཚོའི་ལྷ་ཡི་གི་རྣམ་གཞག་བཤད་བསྡད་ཡ་དེ་ཚོ་མང་པོ་ཞིག་ཕན་ནུས་ཀྱི་ནུས་པ་ཏོག་ཙམ་ཡོད་བསྡད་མཁན་མང་པོ་ཞིག་ནི་འཇིག་རྟེན་པའི་ལྷ་ར། འགྲོ་བ་རིགས་དྲུག་གི་ནང་ནས་འཇིག་རྟེན་པའི་ལྷ་དེ་ཚོ་འཛིན་འདུག་ཡོད་རེད། ད་ཁ་ཤས་ནི་ཡི་དྭགས་ལྷ་འཛིན་དེ་འདྲ་ཟིན་འདུག་ཡོད་རེད་བ། དེ་རེད། དེ་ནས་ད་ལྟ་ཁ་ཆེ་གི་ཨ་ལགས་ཟེར་ཆེ་བཤད་བསྡད་ཡ་ད་ལི་དེ་ནི་དུས་འཁོར་གི་ནང་ལོགས་ནས་ལྷ་མ་ཡིན་ལབ་ཡིན་ལབ་འདུག་ཟེར་ཡ། ལྷ་མ་ཡིན་གི་འདྲེ་དེ་ཚོ། དེ་ཡང་ལྷ་མ་ཡིན་གི་ནང་ལོགས་ནས་དཀར་ཕྱོགས་དང་ནག་ཕྱོགས་གཉིས་ནང་ནས་ནག་ཕྱོགས་དེ་ནས་ལྷ་དེ་ཚོ་རེད་གསུངས། དེ་འདྲ་ཟེར་བཤད་ཡིན་འདུག་ཟེར། ཨོ་ད་དེ་འདི་ཚོ་འཇིག་རྟེན་པའི་ལྷ་རེད། དེ་ནས་ང་ཚོས་བསྟེན་བསྡད་ཡ་མ་ཕལ་མོ་ཆེ་དེ། འཇིག་རྟེན་ལས་འདས་པའི་ལྷ་རེད། འཇིག་རྟེན་ལས་འདས་པའི་ལྷ་ཡིན་དང་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལྷ་ག་རེ་ཡིན་དང་མིན་དེ། ས་དང་པོ་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་རྟོགས་མ་རྟོགས་རེད། ས་དང་པོ་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་རྟོགས་པ་གི་ལྷ་དེ་ཚོ་དེ་ནི་འཇིག་རྟེན་ལས་འདས་པའི་ལྷ་རེད། ས་དང་པོ་ཆོས་ཉིད་ཀྱི་བདེན་པ་མ་མཐོང་བའི་ལྷ་དེ་ཚོ་དེ་འཇིག་རྟེན་པའི་ལྷ་རེད། ད་འཇིག་རྟེན་པའི་ལྷ་དེ་ཚོ་ཁ་ཤས་དགེ་སྡིག་ཕྱིན་ཅི་ལོག་ཏུ་བཅུག་ནས་དེ་ནི་གཞན་ད་སྡུག་བསྔལ་འཕྲད་ཐབས་དང་བདེ་བ་དང་བྲལ་ཐབས་ཀྱི་ལས་ཀ་ལས་མཁན་དེ་ཚོ་ལ་ནག་ཕྱོགས་ཀྱི་ལྷ་ལབ་དེ་ཡོད་རེད། དེ་ནི་ང་ཚོ་ཚོགས་ལམ་དང་སྦྱོར་ལམ་ལ་གནས་བསྡད་མཁན་རིགས་ཅན་ཡིན་པ་ཡིན་ནའི་ས་དང་པོ་ཆོས་ཉིད་ཀྱི་བདེན་པ་ནི་མ་ཐོབ་པ། དགེ་སྡིག་ཚུལ་བཞིན་དུ་སྤྱོད་པ། སེམས་ཅན་ལ་དེ་ནི་ཕན་བཏགས་པ་དང་སྡུག་བསྔལ་བྲལ་བ་ལ་འབད་བསྡད་མཁན་དེ་ཚོ་ལ་འཇིག་རྟེན་པའི་ལྷ་ལབ་འདུག་ར། ང་ཚོ་གི་ཆོས་སྲུང་གི་སྐོར་མང་པོ་ཞིག་དེ་འདྲ་རེད། དེ་འདྲ་གི་སྡེ་ཚན་ཆགས་བསྡད་ཡོད་རེད། ཨོ་དེ་འདྲ་ཟེར་དེ་ལྷ་ར་ཁ་མང་པོ་ཡོད། ད་འཇིག་རྟེན་པ་འདི་ལྷ་རེད། ད་འཇིག་རྟེན་ལས་འདས་པའི་ལྷ་ཡིན་པ་ཡིན་ན་ཡང་ཡང་དེ་ནི་ས་དང་པོ་ནས་བཟུང་སྟེ་ས་10བར་དུ་དེ་ནི་སློབ་ལམ་གྱི་ལྷ་དང་ནི། དེ་ནས་ས་10པ་དེ་ནི་ལ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་བརྩིས་ནས་ད་11པ་ཀུན་ཏུ་འོད་དུ་སླེབས་སོང་བ་དེ་ཉིད་ལ་སངས་རྒྱས། དེ་ནས་མི་སློབ་པ་གི་སྟེ་དེ་ལྷ་དང་མི་སློབ་པ་ལྷ་དེ་ཉིད་ལ་ཡང་དེ་ནས་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་སྐུ་གསུམ་དུ་རྣམ་པར་གཞག་པ་ལ་སོགས་པ་ད་རྣམ་གྲངས་དཔེ་མང་པོ་ཞེ་པོ་ཞིག་ཡོད་བསྡད་པ་རེད། བསྟེན་སའི་གི་ལྷ་དེ་སོགས་ལ་རྣམ་གྲངས་མང་པོ་ཡོད་བསྡད་པ་རེད། ད་དེའི་གི་ལྷ་བསྟེན་རྒྱུ་མང་པོ་ཡོད་བསྡད་པའི་ནང་ལོགས་ནས། དེ་ནས་ད་ལྟ་ང་ཚོས་བཤད་བསྡད་ཡ་འདི་རྗེ་བཙུན་སྒྲོལ་མ་ར། རྗེ་བཙུན་སྒྲོལ་མ་དེ་དེ་ནས་ས་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་ཡིན་པ་རེད། ས་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་རེད། ཡང་ས་བཅུ་པ་ལ་གནས་པ་དེ་ཉིད་ལ་ཡང་རྨ་རྟོག་འདྲ་བལྟས་ཚུལ་ཡོད་རེད། ད་ནི་ས་བཅུ་རྒྱུན་གྱི་ཐ་མ་ལ་གནས་པ་ཟེར་བ་འདྲ་བོ་ཡོད་རེད། རྗེ་བཙུན་སྒྲོལ་མ་སྤྱིར་ས་བཅུ་པ་ལ་གནས་པ་ཙམ་ཞིག་ཕལ་ཆེར་ང་ཚོས་སྣ་ཚོགས་དབང་དུ་ཟེར་ན་དེ་འདྲ་རེད་ཟེར་བཤད་ན་ཡང་ཆོག་པ་འདྲ་བོ་ཞིག་དེ་འདྲ་ཞིག་ཡོད་རེད། དེ་རེད། ཨོ་རྟེན་གཅིག་གི་ལྷ་ལ་དེ་ཚོ་རེད། ད་ལྷ་དེ་ཚོ་ལ་དེ་འདྲ་ཟེར་བསྟེན་སྡོད་པའི་གནས་སྐབས་སུ་ལ་ད་བསྟེན་ཡག་ག་ལ་མ་རེད། ད་བསྟེན་པའི་ལུགས་སྲོལ་དེ་ད་ཆོས་ལུགས་མེད་མཁན་དང་དེ་ཚོ་རེད་མ་གཏོགས་མང་པོ་ལ་འདུག་བ། ཆོས་ཧིན་དུ་ལ་ནི་རྒྱ་གར་ལས་སོང་བ་ཧིན་དུ་ཆོས་ལུགས་དེ་ཉིད་ལ་ནི་ལྷ་དཔེ་མང་པོ་བཤད་འདུག་ང་ཚོ་བོད་ལ་གནའ་རབས་སོང་བསྡད་པའི་བོན་པོ་དེ་ཚོ་གི་དེ་ནི་ད་ལྟ་བོན་པོ་དེ་ཚོ་ད་བསྒྱུར་བོན་ཟེར་ཡ་དེ་རེད་བ། ནང་པ་ཕར་བོན་པོ་ལ་བསྒྱུར་བསྡད་པ་དེ་བསྒྱུར་བོན་རེད། དེ་ཡིན་དུས་ང་ཚོས་བོན་པོ་ཨ་རེད་ད་ལྟ་སྐྱོ་ཆེ་བ་ཡིན་ན་ཁོ་ཚོ་དཔེ་ཚིག་པ་ཟ་གི་འདུག་ད་དེ་ལབ་ན་ཚིག་པ་ཟ་གི་འདུག་དེ་དོན་དངོས་ལ་དེ་རེད། བསྒྱུར་བོན་རེད། ནང་པ་ཕར་བསྒྱུར་བཞག་ཆོག་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ལྟ་སྒོམ་སྤྱོད་པ་དེ་ཚོ་ཐམས་ཅད་གཅིག་པ་གཅིག་རྐྱང་དུ་ཡོད་རེད་དེ། རེད། ད་ནི་རེད་མ་གཏོགས་སྔ་མོའི་གདོད་མའི་གི་བོན་པོའི་ལུགས་སྲོལ་དེ་ཉིད་ལ་ལྷ་གསོལ་ཀླུ་གསོལ་ཟེར་གསོལ་བཏང་ཡག་དང་བསང་བཏང་ཡག་ལ་སོགས་པ་ཁ་ཤས་ཤིག་ཡོད་རེད། ལྟ་སྒོམ་སྤྱོད་པ་དེ་འདྲ་ཕུན་སུམ་ཚོགས་པ་དྲང་མོ་ཞིག་ཡོད་ས་མ་རེད། དེ་ནི་དེའི་གི་ལུགས་སྲོལ་དེ་ཚོ་ཡིན་ན་དེ་གཙོ་བོ་དེ་ཡུལ་ལྷ་གཞི་བདག་དེ་ཚོ་ལྷ་མཆོད་དེ་དེ་གང་ལྟར་ལྷ་མཆོད་པའི་གི་ལུགས་སྲོལ་དེ་ཡིན། ང་ཚོ་བོད་ལ་ཡང་སྔ་མ་ནས་ཡོད་འདུག་དེ་ནས་ད་ག་ནང་བཞིན་གྱི་ད་རྒྱ་ནག་དེ་ཚོ་ལ་ཡང་དཔེ་ལུགས་སྲོལ་དེ་ཚོ་ལ་བཤད་བསྡད་ཡ་དང་ད་ལྟ་གཏོ་བཅོས་ཟེར་ཡ་དེ་ང་ཚོའི་བོད་པ་གི་ད་ནི་ཆོས་བརྒྱུད་བོན་པོ་དེ་རེད་ལབ་བསྡད་ཀྱི་འདུག་ཡིན་མིན་ད་གང་ཞིག་དེ་གང་ལྟར་ལྷ་གསོལ་ཀླུ་གསོལ་ཟེར་ཡ་འདྲ་བོ་འདྲ་བོ་འདྲ་བོ་ཞིག་འདུག་ལ། ཡེ་ཤུ་ལ་ཡང་ཁོ་རང་ཚོ་ལ་ལྷ་བཤད་ཡ་འདུག་ལ། དེ་ནས་ཁ་ཆེ་ལ་ཡང་ད་ཅིག་ལྷ་བཤད་བསྡད་ཡ་འདུག་ཨ་ཁོ་ལ། མང་ཉུང་ལ་མ་ལྟོས་པ་ཞིག་ལྷ་ཞིག་ཅིག་བཤད་བསྡད་ཡ་འདུག་སྐྱབས་བཅོལ་བསྡད་ཡ་འདུག་དེ་རེད། དེ་ནས་ད་ག་ནང་བཞིན་གྱི་ཨ་ཧྥེ་རི་ཀ་ལ་ཡོད་བསྡད་པའི་གདོད་མའི་མི་རིགས་ཀྱི་ལུགས་སྲོལ་དེ་ཚོ་ལ་ཡང་ལྷ་མ་འདྲ་མ་འདྲ་བ་ཅིག་མང་པོ་འདྲ་བཤད་ནས་དེ་སྲིད་དེ་འདུག་གང་ལྟར་ལྷ་ལ་ཅིག་ཟེར་བ་ཞིག་ལ་ཅིག་སྐྱབས་བཅོལ་ནས་དེ་སྲིད་དེ་འདུག་འདི་སྐྱབས་བཅོལ་ཡག་གི་ལུགས་སྲོལ་དེ་ད་འགྲོ་བ་སྤྱི་ལ་རང་བཞིན་ལྷན་སྐྱེས་སུ་ཡོད་འདུག་བ། ཁོ་ཆེ་ཆུང་ལ་མ་སྐྱོར་ས་དེ་མ་འདྲ་བ་རེད་མ་གཏོགས་པ་གི། ང་ཚོ་ཡང་ཉི་མའི་ཚེ་ཡི་དུས་ལམ་སང་ཤིང་གི་སྲིད་ཁྲིམས་འདྲ་བོ་དང་ཡང་ན་ཁང་པའི་ནང་འདྲ་བོ་དང་གྲང་གློག་བཏང་ཡ་ལ་སོགས་པ་བྱེད་ཀྱི་ཡོད། ད་འདི་ཚོ་ཡང་སྐད་ཆ་བདེན་པ་བཤད་ན་སྐྱབས་བཅོལ་རུ་འདུག་བ་རེད། དེ་རེད། ཚ་བ་དེ་གདུང་བ་དེ་ཕར་མེད་པར་སེལ་བ་ལ་སྐྱབས་བཅོལ་རུ་འདུག་བ་རེད། དེ་ཡིན་དུས་དེ་ཁོ་ལྷན་སྐྱེས་སུ་ཡོད་དུས། ལྷ་ལ་བསྟེན་ཡག་གི་ལུགས་སྲོལ་དེ་ཡང་ཡོད་འདུག་ད་ལྷ་ལ་བསྟེན་དུས་ད་མང་ཆེ་བ་ཅིག་ད་གནས་ཚུལ་དང་མི་མཐུན་པ་དེ་ཚོ་ལ་ནི། བསྟེན་ནས་ཡང་ནུས་པ་དང་འབྲས་བུ་ཅིག་ཡོང་རྒྱུ་མ་རེད་ལས་མ་གཏོགས་པ་གི་དེ་ཚོ་གང་ལ་གང་འཚམ་གནས་ཚུལ་དང་མཐུན་པ་དེ་ཚོ་ལ་བསྟེན་བསྡད་དུས། དེ་ནས་ཁོ་འཇིག་རྟེན་པའི་ལྷ་ཡིན་ན་འདྲ་འཇིག་རྟེན་ལས་འདས་པའི་ལྷ་ཡིན་ན་འདྲ་སྡུག་ས་ནས་ཡང་ཡི་དྭགས་ཀྱི་སྡེ་ཚན་སུ་གཏོགས་པའི་གི་དེ་ནས་འདྲེ་དེ་ཚོ་ཡིན་ན་ཡང་འདྲ་གང་ལྟར་ནུས་པ་ཞིག་སླེབས་བསྡད་ཀྱི་འདུག་ད་ཁོ་ནུས་པ་ཞིག་སླེབས་བསྡད་ཀྱི་འདུག་དེ་ན་ནི་ལྷག་པར་དུ་ད་འཇིག་རྟེན་ལས་འདས་པའི་ལྷ་དང་དེ་ནས་དཀར་ཕྱོགས་ཀྱི་ལྷ་དེ་ཚོ་ལ་བསྟེན་པ་ཡིན་ན་ནི་ནུས་པ་ཆེ་གི་རེད་བ། ད་དེའི་གི་ནུས་པ་འབྱུང་བའི་རྒྱུ་མཚན་ལ་བརྟེན་ནས་མི་ཕམ་རྣམ་གསུམ་གྱི་ལུགས་ཀྱི་བསྟན་བཅོས་ལྷ་དང་པར་འདོད་པ་ནོར་བུ་ཟེར་བ་ཞིག་ཡོད་རེད། དེའི་ནང་ལོགས་ལ་སོང་ནས། གང་ལ་ལྷ་ཡིས་གང་ཟེར་བའི་མི་དེ་གཅིག་པུར་གྱུར་ན་ཡང་སྟོང་ཕྲག་དུ་མའི་མི་དག་དང་ནུས་པ་ཀུན་ནས་མཉམ་པ་ཡིན་གསུངས། ལྷ་ཡི་གི་མགོན་སྐྱོབ་ཟེར་བའི་སྡོང་གྲོགས་ཟེར་བའི་གི་མི་དེ་ནི་ད་ནུས་པ་ཁྱད་པར་དུ་འཕགས་པ་རེད་གསུངས་ཤིང་། ད་ལྟ་ལས་ཀ་སྡུག་ག་ཟེར་མཁན་དེ་ཚོ་ལ་ཡང་ལྷ་མ་ཡིན་དང་ཡི་དྭགས་དེ་ཚོ་གི་དེ་ནི་རོགས་པ་བྱེད་དགོས་རེད་ཟེར། ཡང་ཅིག་རྫུ་འཕྲུལ་འདྲ་ཏོག་ཙམ་ཏོག་ཙམ་བསྟན་ཡ་ཡོད་པ་ནུས་པ་དང་མ་འདྲ་བ་ཟེར་ཡ་དེ་ཚོ་སྡོང་གྲོགས་བྱེད་དགོས་རེད། དེ་ཕྱིར་འོ་དེ་ཡིན་དུས་ལྷ་ལ་ཅིག་སྐྱབས་བཅོལ་ནས་དེ་ཡིན་དུས་དེ་ལ་ནི་ལ་ད་ནུས་པ་ཞིག་ཡོད་བསྡད་པ་རེད། གལ་སྲིད་རྩ་བ་ཉིད་ནས་ནུས་པ་མེད་པ་ལ་ནམ་མཁའ་སྟོང་པ་ལ་ལག་པ་ཟད་པ་འདྲ་བ་ཞིག་འབྲས་བུ་མེད་པ་ཞིག་ཡིན་ན་རེ་བ་འབྲས་བུ་མེད་པ་ཞིག་ཡིན་ན་དེ་ད་དེ་ནི་དེའི་གི་ལུགས་སྲོལ་དུ་ལོ་སྟོང་ཕྲག་ནས་སྟོང་ཕྲག་མང་པོ་ལ་གནས་ཐུབ་ཀྱི་མ་རེད་བ་ཁོ། གནས་ཐུབ་ཀྱི་མ་རེད་བ། ཁོ་ཅིག་ནུས་པ་ཞིག་ཅིག་སླེབས་འདུག་གོ་རེད། ནུས་པ་ཞིག་ཅིག་སླེབས་བསྡད་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་མི་རབས་མི་བརྒྱུད་ནས་ལོ་ནས་ལོ་ལོ་ནས་ལོ་ལོ་རབས་ནས་ལོ་རབས་དུས་རབས་ནས་དུས་རབས་ཟེར་ནས་དེ་ཁོ་རང་མ་དེ་ལ་ཡ་རྒྱུན་ཕ་དེ་ཡ་གི་རྒྱུན་གྱི་ལུགས་སྲོལ་དེ་ཡང་ཁོ་སླེབས་བསྡད་འདུག་བ། དེ་ཡིན་དུས་གང་ལྟར་ད་བཟང་ངན་ལ་མ་ལྟོས་པ་ཅིག་ནུས་པ་ཞིག་ད་སླེབས་བསྡད་གོ་རེད། དེ་ཡང་ད་ཁོ་རང་ཚོ་གི་གནས་ཚུལ་དང་མཐུན་པ་ཞིག་གི་ཡིན་དགོས་རེད་བ་ད། དེ་རེད། དེ་ལས་འདུག་རེད། ད་ནི་སྤྱིར་བཏང་དེ་འདྲ་རེད། ད་དེ་ནང་ནས་དེ་ནི་ད་ང་ཚོས་ལྷ་དེ་ཚོ་གཅིག་བསྟེན་དེ་བྱེད་ཡ་དེ་འགྲོ་བ་གཅིག་གི་ད་མི་སོ་སོ་གི་མི་འབྱུང་འབྱུང་དུ་ཆགས་ཡོང་པའི་གནས་སྐབས་སུ་ལ་གཞན་དག་ཞིག་ལ་སྐྱབས་ཤིག་བཅོལ་ནས་གཅིག་བསྟེན་ཡ་དེ་མི་ད་འགྲོ་བ་གཅིག་གི་སེམས་ཁམས་ཀྱི་གཤིས་ཀ་འདྲ་རེད་བ། དེ་ནང་ནས་མིའི་འགྲོ་བ་ཟེར་ཡ་དེ་གི་ལྷག་པར་དུ་ཅིག་ང་རང་གི་མི་འབྱུང་རེད་འདུག་གཞན་དག་ཞིག་ལ་ཅིག་བསྟེན་ཡག་གི་བསམ་བློ་ཞིག་དཔེ་སྤྲང་མོ་བཏང་འདུག་བ། དེ་རྒྱུ་མཚན་ལ་བརྟེན་ནས་ཏུ་འཛམ་གླིང་ཤར་ནུབ་ཀྱི་མི་མང་པོ་ཞིག་གིས་ཨོ་ཅིག་ལྷ་ལ་སྐྱབས་འགྲོ་བཅོལ་ནས་ཅིག་ཟེར་བསྡད་ཀྱི་འདུག་བ། ཁོ་དེ་རེད། ཨོ་དེ་ལ་གང་ལ་གང་འཚམ་ནུས་པ་ཞིག་སླེབས་འདུག་བ། ད་དེ་འདྲ་ཟེར་འདུག་དེ་ནས་ང་ཚོའི་གི་ད་ལ་ཡང་ད་བོད་པ་དེ་ཟེར་ན་འདྲ་ནང་པ་དེ་ཚོ་ཡང་དེ་འདྲ་ཟེར། སོ་སོའི་གི་དེ་ནས་ལས་ཀ་དེ་མི་འབྱུང་བ་ཞིག་ད་རེ་བ་འདྲ་མེད་པ་ཆགས་འདུག་དེ་ལས་ང་རང་ལས་ནུས་པ་ཆེ་བ་ལྷ་ཞིག་གི་ཅིག་རོགས་པ་ཟེར་ནས་ང་ལ་སྐྱོབ་ཐུབ་ཀྱི་རེད་བསམ་པ་གི་རེ་བ་དང་ སྨོན་ལམ་ཡོད་རེད། དེ་དང་མཐུན་པ་ཞིག་གི་དེ་ང་ཚོས་གང་ལ་གང་འཚམ་ཅིག་བསྟན་ཡིན་འདུག་དུས་བསྟན་བསྡད་པ་ནང་ལ་བསྟན་གྱི་ལ་དེ་ལ་སྤྱིར་དེ་ནི་ད་སྣང་བ། མ་དག་པའི་སྣང་བ་ལ་ང་ཚོ་མཐའ་མེད་པ་ནང་བཞིན་དག་པའི་སྣང་བ་ལ་ཡང་མཐའ་ཡོད་མ་རེད། དེའི་རྒྱུ་མཚན་དེ་ནི་ལྷའི་རྣམ་གཞག་དེ་ཉིད་ལས་གང་ཡིན་འདི་ཡིན་ཁྱོན་ནས་མི་འདུག་བ། ནང་པ་སངས་རྒྱས་པའི་ལྷའི་རྣམ་གཞག་དེ་ལ་མཐའ་ཁྱོན་ནས་མེད་པ་རེད་གོ་ནས། དེ་རེད། གང་ཡིན་ཟེར་ན་དག་པའི་སྣང་བ་ལ་མཐའ་ཡོད་མ་རེད་བ། དེ་འདྲ་ཟེར་དེ་ཅིག་དེ་འདྲ་ཟེར་ནས་སྣང་བསྡད་པ་རེད། མང་པོ་རེད་འདུག་དེའི་སྣང་བསྡད་པའི་ནང་ལོགས་ནས་རྗེ་བཙུན་སྒྲོལ་མ་དེ་དེ་དཔེ་གལ་ཆེན་པོ་འདྲ་དེ་ནས་ཞོ་ལ་དེ་སྔ་ནས་ད་བར་དེ་ལ་ཅིག་བརྩིས་ནས་དེ་འདྲ་ཟེར་བསྟན་བསྡད་ཡག་གི་ལུགས་སྲོལ་འདུག་བ། འདི་གི་སྒྲོལ་མ་དེ་ཡིན་ད་དེ་ནས། ད་ལྟ་ནང་པའི་ལུགས་སྲོལ་ཡིན་པ་འདྲ། ད་ནང་པའི་ལུགས་སྲོལ་ནང་པའི་ལུགས་སྲོལ་ཟེར་མིན། སྤྱིར་བཏང་དངོས་ཡོད་གནས་ཚུལ་ལ་ཅིག་དེ་ནི་ནུས་པ་ཟེར་མཁན་ཞིག་ཡོད་དེ། དེ་ནུས་པ་ཟེར་མཁན་ཞིག་ཅིག་ཡོད་བསྡད་པ་དེ་ཉིད་ལ་དེ་སུ་ནང་སུ་ཡིན་ན་ཅིག་བསྟན་བསྡད་ཀྱི་འདུག་བ། དེ་དཔེར་ན་ཆོས་སྲུང་དེ་ཚོ་ཅིག་ལྟོས་དང་མགོན་པོ་དང་ལྷ་མོའི་སྐོར་མང་ཆེ་བ་རྒྱ་གར་གྱི་ཡུལ་ལྷ་གཞི་བདག་དེ་ཚོ་འགྲོ་གི་རེད་བ། སྐད་ཆ་བདེན་པ་བཤད་ན། དེ་མགོན་པོ་ཕྱག་དྲུག་པ་ལ་ཡང་དུར་ཁྲོད་བསིལ་བའི་ཚལ་ནས། དུར་ཁྲོད་བསིལ་བའི་ཚལ་ཙན་དན་གྱི་ཤིང་རྐང་གཅིག་པུ་དྲུངས་ནས་ལབ་པ་འདི། བསིལ་བ་ཚལ་གྱི་དུར་ཁྲོད་ལ་གནས་བསྡད་པ་དེ་འདྲ་ཆགས་འདུག་རེད། དེ་ག་ནང་བཞིན་དེ་ནས་དུད་སོལ་མ་ལ་སོགས་པ་དེ་ཚོ་ཐམས་ཅད་ག་རེ་ཡིན་ནས་ད་གང་ལྟར་རྒྱ་གར་གྱི་ཡུལ་ལྷ་གཞི་བདག་རེད་དེ། དེ་ལས་ནུས་པ་དེ་ཡོད་དེ། དེ་ད་བོད་ལ་ཡང་ཁྱབ་ནས་ང་ཚོས་ལོ་ད་སྟོང་ཕྲག་ཟེར་ནས་དེ་རྔ་རྡུང་རོལ་མོ་རྡུང་དེ་ནས་དབྱངས་ཟེར་ནས་གཏོང་ནས་ད་ད་ལྟ་ཡང་དེ་ནས་མཚམས་མཚམས་དགུ་གཏོར་སྐྲ་ག་དེ་ཚོ་རྡུང་དུས་ཕལ་ཆེར་ཆུ་ཚོད་24་ལ་རྡུང་ཤོར་རོ་ཁོ། ཁ་སྤོབས་ནས་བདུན་ཕྲག་རེ་རེ་ཟེར་གང་དུ་ཟེར་ནས་འདོན་ནས་ཅིག་ཟིག་བསྡད་ཀྱི་འདུག་བ། གོ་ནུས་པ་འོ་དེ་འདི་སུ་ལ་ཡང་འདུག་བ། དེ་ནང་ནས་ལྷ་མོའི་གི་སྐོར་དུ་སོང་ནས་ད་ལྟ་ཧིན་དུ་དུ་སོ་ལ་དཔེ་འདུག་ལབ་འདུག་གོ་དེ། དེ་ནང་དེ་ནས་སེམས་ཉིད་འཕྲིན་ལས་རྣམ་བཞི་མ་ཟེར་བ་ལྷ་མོ་ལས་བཅས་ཡོད་བ། ཞི་རྒྱས་དབང་དྲག་བཞི་དང་སྦྱར་བཞག་པ་དུ་སོ་ནས་རྒྱ་སྐད་དང་བོད་སྐད་ཡིན་པ་རེད་མ་གཏོགས་པ་གི་ཧིན་དུའི་བླ་མ་དེ་ཚོས། དེ་ནས་འདོན་བསྡད་ཡག་དང་ང་ཚོས་འདོན་བསྡད་ཡག་ནི་གཅིག་པ་གཅིག་རྐྱང་རེད་འདུག་ལབ་སོང་། ང་རང་གི་ད་རྒྱ་གར་སྐད་ཆ་ཤེས་མེད་དེ། ང་ངོ་ཤེས་པ་ཁ་ཤས་ཝ་ར་ཎ་སི་དགེ་རྒན་དེ་ཚོ་ཡོད། ཁོ་ཚོས་ལབ་བསྡད་འདུག་དེ་རེད། ད་དེ་ག་རང་འདོན་བསྡད་ཀྱི་འདུག་དབྱངས་དེ་ཚོ་ཕལ་ཆེར་གཅིག་པ་རེད་འདུག་འོ་དེ་ཚོས་སེམས་ཉིད་འཕྲིན་ལས་རྣམ་བཞི་མ་དེ་གི་དབྱངས་དེ་ཚོ་གཅིག་པ་རེད་འདུག་ཟེར། དེ་ནས་དེ་གཅིག་པ་རེད་འདུག་ཟེར། ད་དེ་འདྲ་ཟེར་འདོན་འདུག་རེད། ད་མ་གཞི་ཧིན་དུ་ལ་དཔེ་མང་པོ་འདྲེས་སོང་ར། དང་པོ་ད་དེ་ཡིན་ས་རེད་དེ། གང་ལྟར་ནུས་པ་ཞིག་ཡོད་ནི་དེ་ཡིན་དེ་དེའི་གི་རྒྱུ་མཚན་འདྲ་ཡིན་གྱི་རེད་བ། དེ་ནས་དེ་འདི་དབྱངས་ཅན་མ་དང་རྗེ་བཙུན་སྒྲོལ་མ་དེ་ཚོ་ནི་ཕྱི་ནང་ཐུན་མོང་གི་ལྷ་རེད་དེ་རེད། ཁོ་ཚོ་སྒྲོལ་མ་ད་ལྟ་ཡོད་རེད། ཧིན་དུ་ལ་ཡང་ཡོད་རེད། དབྱངས་ཅན་མ་ཧིན་དུ་ལ་ཡང་ཡོད་རེད། ནང་པ་ལ་ཡང་ཡོད་རེད། ད་དུང་དབྱངས་ཅན་མ་དེ་ཚོ་གྲགས་ཆེ་དགོས་ན་ནི་ནང་པ་ལས་ཀྱང་སྲིད་པ་གྲགས་ཆེ་བ་འདུག་བ། ང་ཚོ་ནང་པ་ནང་ལོགས་ལ་ཏོག་ཙམ་ཏོག་ཙམ་ཡོད་རེད། དབྱངས་ཅན་མ་དེ་ནི་གཙོ་བོ་ནི་སྲིད་པ་ལ་དེ་འདྲ་འདྲ་ཡིན་ཤག་དེ་དང་དེ་ནི་སྲིད་པ་མུ་སྟེགས་པ་དང་ཧིན་དུའི་ལུགས་སྲོལ་དེ་གཉིས་ལ་དཔེ་ལྷ་ཡི་གྲགས་པ་དེ་དག་དཔེ་མང་པོ་ཡོད་རེད། རེད། དེ་ག་ནང་བཞིན་སྒྲོལ་མ་ཡང་རེད་འདུག་ད་ནི་ད་ལྟ་རྒྱ་ནག་གི་སྤྱན་རས་གཟིགས་རེད་ཟེར་ཅིག་ད་ལི་དེ་ཡང་དེ་ནི་ད་བཤད་སྟངས་འདི་གཉིས་བཤད་གི་འདུག་བཤད་སྟངས་གཅིག་བཤད་གི་འདུག་ཉམས་ཞིབ་ཟེར་མཁན་མང་པོ་བཤད་གི་ནི་སྔ་མོ་དེ་ནི་རྒྱལ་པོའི་བུ་མོ་ཡ་རབས་དྲང་མོ་ཞིག་སོང་རེད་ཟེར། རྒྱལ་པོའི་བུ་མོ་རྒྱ་ནག་ལ་དཔེ་གདོད་མའི་གནས་སྐབས་སུ་ལ་ཡ་རབས་བུ་མོ་རྒྱལ་པོའི་བུ་མོ་ག་ནི་ཡ་རབས་སྐད་གྲགས་ཆེན་པོ་ཅིག་གི་དར་རེད་ཟེར། སོང་རེད་མྱོང་རེད་ཟེར་ལོ་རྒྱུས་ཀྱི་ཐོག་དེ་སྙིང་རྗེ་ཆེན་པོ་ཅན་ཞིག་སོང་དེ་རྗེས་མ་དེ་ནི་སྤྱན་རས་གཟིགས་ཀྱི་ད་ཉམས་ལེན་གྱི་སྐོར་དུ་རྒྱ་ནག་ལ་དར་འདུག་སྙིང་རྗེའི་ལྷ་སྤྱན་རས་གཟིགས་དེ་འདྲ་ཞིག་ཅིག་དར་ཡོང་པའི་གནས་སྐབས་སུ་ལ་དེ་ནི་གདོད་མ་རྒྱ་ནག་ཁོ་རང་ལ་ཡོད་བསྡད་པའི་ལྷ་མོའི་གི་རྒྱལ་པོའི་བུ་མོ་དེ་བཤད་པ་དེ་དང་རྗེས་མ་དར་ཡོང་བའི་སྤྱན་རས་གཟིགས་ནི་སྙིང་རྗེ་ཆེ་ལུགས་ཏན་ཏན་དེ་གཅིག་པ་རེད་འདུག་བསམ་ནས། སྙིང་རྗེ་ད་བྱམས་སྙིང་རྗེ་ཡོད་པའི་གི་བཤད་སྟངས་ད་གཅིག་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འཕྲོག་སོང་རེད་ལབ་བསྡད་ཀྱི་འདུག་དེ་འདྲའི་བཤད་སྟངས་གཅིག་ལ་ནི་དེ་བཤད་བསྡད་འདུག་བཤད་སྟངས་གཅིག་ལ་ནི་རྒྱ་གི་ཁོ་རང་ཚོའི་སྤྱན་རས་གཟིགས་ཟེར་མིང་བཏགས་པ་རེད་མ་གཏོགས་པ་གི་དོན་དུ་དེ་ནི་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་ཟེར་ནས་འདྲ། ད་སྤྱན་རས་གཟིགས་ལ་བརྟེན་སྒྲོལ་མ་དེ་སྤྱན་རས་གཟིགས་ཀྱི་བདག་ཉིད་འབྲེལ་བ་དྲང་མོ་ཞུ་བཞིན་ཡོད་རེད་བ། དེ་ཡིན་དུས་དེ་གཉིས་འཕྲོག་སོང་བ་རེད། ཡིན་རྒྱུ་བོ་དེ་སྒྲོལ་མ་རེད། དེ་ནས་མིང་དེ་སྤྱན་རས་གཟིགས་ལབ་བཞག་པ་རེད་ཟེར། ད་དེ་འདྲའི་ཞིག་ལབ་བསྡད་ཡོད་རེད། དེ་ཡིན་དུས་གང་ལྟར་དེ་རྒྱ་ནག་ལུགས་སྲོལ་དེ་ཚོ་ལ་ཡང་སྤྱན་རས་གཟིགས་ད་ཟེར་ན་འདྲ་སྒྲོལ་མ་ཟེར་ན་འདྲ་གང་ལྟར་གཅིག་འདུག་དེ་གཅིག་འདུག་དེ་ནས་ད་ནི་རྒྱ་གར་ལ་ཡོད་རེད། ད་དེ་ཡིན་དུས་འདི་ཚོ་ནི་ད་ལྷ་བསྟེན་མཁན་ནང་ནས་སྒྲོལ་མ་དེ་ཉིད་ནི་དཔེ་དེ་ནི་ཁྱབ་ཆེན་པོ་འདུག་ཆགས་བསྡད་རེད། སྤྱིར་བཏང་རྗེ་བཙུན་སྒྲོལ་མ་དེ་དེ་ནི་འཕྲིན་ལས་ཀྱི་ལྷ་རེད་ལ། དེའི་ནང་ནས་ཀྱང་དེ་ནི་སྔོན་མ་འདྲ་བོ་བཤད་ན་དེ་ཕྱི་ནང་ཐུན་མོང་གི་ལྷ་ཡིན་དུས་དམ་ཚིག་མ་ཉམས་པའི་རྒྱུ་མཚན་ལ་བརྟེན་ནས་རྗེ་བཙུན་སྒྲོལ་མ་བསྒྲུབས་ནས་འཕྲིན་ལས་མྱུར་བ་དང་སྒྲུབ་ཐག་ཉེ་བ་ཡོད་རེད་གསུངས། དེ་འདྲའི་བཤད་ཡག་ཞིག་ཡོད་རེད། དབྱངས་ཅན་མ་དེ་ཚོ་ཚང་མ་ལ་དེ་འདྲའི་ཞིག་གི་བཤད་བསྡད་ཡག་ཡོད་རེད། དེ་འདྲའི་ཞིག་རེད་འདུག་དེ་རེད། དེ་ནས་ང་ཚོ་བོད་ལ་ཡང་ད་སྒྲོལ་མའི་སྐོར་དེ་དཔེ་ཁྱབ་ཆེན་པོ་དཔེ་སོང་རེད། སྒྲོལ་མའི་སྐོར་དེ་ཁྱབ་ཆེན་པོ་དཔེ་སོང་རེད་ཟེར་ཡ་དེ་དེ་ནས་ད་སྔོན་མ་བླ་མ་དེ་ཚོས་ཀྱང་བསྟེན་ཡོད་ཀྱི་རེད། བསྟེན་ཡོད་ཀྱི་རེད། དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་ཡི་དམ་གྱི་ལྷ་གཙོ་བོ་གཅིག་རྗེ་བཙུན་སྒྲོལ་མ་རེད་བ། ཁོང་ལ་ལུང་བསྟན་དབུགས་དབྱུང་ཟེར་མཁན་ཚང་མ་རྗེ་བཙུན་སྒྲོལ་མ་རེད། ད་དེ་རྗེ་བཙུན་སྒྲོལ་མ་དེ་གལ་ཆེན་པོ་ཞིག་ཇོ་བོ་རྗེ་བྱས་འདུག་ཇོ་བོ་རྗེ་ཆོས་བརྒྱུད་དེ་ཉིད་བཀའ་གདམས་པ་ཟེར་འདུག་བཀའ་གདམས་པ་དེ་བསྟན་པའི་གཞི་མ་རེད་བ། བསྟན་པའི་གཞི་མ་ཡིན་དུས་དེ་ནི་ས་སྐྱ་བཀའ་བརྒྱུད་རྒྱུ་ནས་དགེ་ལུགས་རྙིང་མ་ཆ་ཚང་ལ་འདྲེས་སོང་རེད། དེ་རེད། ཁྱབ་བསྡད་པ་རེད་ད། ད་ལྟ་ང་ཚོས་དེ་ནས་བཀའ་བརྒྱུད་པ་གི་ད་ཆོས་ད་ལམ་རིམ་དྲག་ཤོས་དེ་ཐར་རྒྱན་རེད། ཐར་རྒྱན་དེ་ཡང་དེ་ནས་བཀའ་གདམས་པ་གཙོ་བོ་གི་ལམ་རིམ་གཞིར་བཞག་པ་རེད་བ་ད། གཞིར་བཞག་ཟེར་ནས་བཤད་རྒྱུ་རེད་བ་ད། འོ་དེ་ཡིན་དུས་དེ་ནས་དེ་ག་ནང་བཞིན་ད་ཚང་མ་ལ་ཁྱབ་བསྡད་ཡོད་རེད། ཡིན་དུས་སྒྲོལ་མ་དེ་དཔེ་ཁྱབ། སྒྲོལ་མ་ཁྱབ་པ་ནང་བཞིན་ཞིག་གི་སྒྲོལ་མ་འདོན་མཁན་དེ་ཚོ་དཔེ་མང་པོ། དཔེར་ན་ངའི་ཨ་མ་གི་དེ་ནས་སྒྲོལ་མ་དང་ཡི་གེ་དང་ཅག་ཁ་འབྲི་དུས་ཙམ་མ་གཏོགས་ཤེས་གི་མ་རེད། དེ་ནས་ཡིན་ན་ཡང་དེ་ནས་སྒྲོལ་མ་དེ་ཚོ་ད་ཁོའི་མགོ་རྐང་ཚང་ལ་མ་ཚང་ལ་གཅིག་འདོན་འགྲོ་གནས་སྐབས་སུ་ལ་རྟག་པར་འདོན་བསྡད་ཡག་ཞིག་ཅིག་ཡོད་རེད། ཁོ་དེ་ཁོ་རང་ཚོ་ལ་སེམས་ལ་ཕན་པོ་ཞིག་གི་ཅིག་བྱུང་ཡོད་ས་རེད། དེ་འདྲ་འདོན་བསྡད་ཡག་ཡོད་རེད་ཁོ་དེ། ཨ་རེད། ད་ང་ཚོ་ཡང་ད་སོ་བཅད་ནས་དེ་ནས་མང་པོ་ཞིག་སྒྲོལ་མ་གི་སྐོར་དེ་ནས་དབང་ལུང་ཁྲིད་དེ་ཚོ་མང་པོ་ཞུས་མང་པོ་གོ་བསྡད་དེ་དེ་ཡ་ཡིན་གྱི་རེད། ང་འདྲ་ཡིན་ན་སོ་སོ་གི་ཉམས་ལེན་ཉིན་རེ་འདི་ཅག་མ་མྱོང་དེ་ནས། དེ་ནས་དེའི་ཁའི་ཚུལ་ལམ་འདྲ་ཡིན་གྱི་རེད། སོ་བཅད་ནས་ཡིད་ཆེས་འདྲ་ཡིན་གྱི་རེད། དེ་ད་ཕན་པོ་འདྲ་ཡོད་རེད། ད་གང་ལྟར་དེ་ནས་ཕ་གཞན་ཞིག་ལ་ལྷ་ཞིག་དེ་ནས་ཡོད་རྒྱུ་ད་ཡོད་རེད། ད་ཡོད་རེད་ཟེར་ཚད་ད་ཅག་ཡོད་མ་རེད། དེ་ཡོད་མ་རེད་ཟེར་ཡ་དེ་བདེན་པ་རེད་མ་རེད། དེ་རེད། གང་ལྟར་གཏན་ནས་མེད་པ་ཡང་མ་རེད། ཡོད་རེད་ཟེར་ཚད་ཡོད་པ་ཡང་མ་རེད། དེ་ཁ་ཤས་ཡོད་རེད། ཁ་ཤས་ཡོད་མ་རེད། དེ་འཇིག་རྟེན་གྱི་གནས་སྟངས་འདྲ་བ་ཁོ་རང་རེད། དེ་འདི་ད་འདིའི་ནང་ནས་སྒྲོལ་མ་འདྲ་བོ་ཞིག་ཡིན་ན་ཡང་ད་ཁོ་རང་ཡོད་དང་མེད་དང་གང་མ་བཞག་པ་ཡིན་ན་ཡང་ནི་ཡོད་མེད་ཐག་མ་བཅད་པ་ཡིན་ན་ཡང་དེ་ལས་ལྷ་ཞིག་ལ་སྐྱབས་བཅོལ་བའི་གི་བསམ་བློ་བཏང་བ་དང་མ་བཏང་བ་གཉིས་པོ་དེ་སེམས་ཤུགས་ལ་ལྷ་ཞིག་སྐྱབས་མགོན་དུ་ཡོད་བསམ་པ་དེ་ཕན་ཐོགས་ཆེ་བ་འདུག་བ་ད། ད་དེ་ཕན་ཐོགས་ཆེ་བ་འདུག་བ་ད་དེ་རེད། ང་རྒྱ་ཡང་དེ་ལས་མཚམས་མཚམས་འོ་འདི་ཐོག་དེ་ད་ང་ཚོ་བོད་ཁ་བའི་དེ་དངོས་གནས་བདེན་པ་རེད། ཐང་ཡང་དུ་ཨ་ལ་ཐ་ལ་རེད་ཟེར་སྐྱིད་པོ་ཟེར་ནས་གླུ་ལེན་ན་ཨ་ལ་ཡེ་ཟེར་ནས་འཇོག་འགྲོ་ཡོད་ར། དེ་ནས་འགག་ཐོག་ཏུ་ཨོ་རྒྱན་པདྨ་ཟེར་བ་ནང་བཞིན་དེ་སྡུག་ས་ལ་ཐུག་ཡོང་པ་ནས་སྐབས་སུ་ལ་གསོལ་བ་འདི་ལྟར་ཆིག་ཟེར་ཤོག་ཡ་དེ་མི་ད་སེམས་ཁམས་གི་འགྲོ་སྟངས་འདྲ་རེད་འདུག་དེ་ནི་ང་ག་དེ་འདྲ་ཟེར་དུས་དཀའ་ལས་འདྲ་འཕྲད་འོ་འདྲ་ཐུག་ཡོང་པ་ནས་སྐབས་སུ་ལ་དེ་ནས་དེ་གསོལ་འདེབས་འདྲ་ཟེར་དུས་རྗེ་བཙུན་སྒྲོལ་མ་འཕགས་མ་སྒྲོལ་མ་ཕྱིན་ཕྱིན་འཇིགས་དང་སྡུག་བསྔལ་ཀུན་ལས་བསྐྱབ་ཏུ་གསོལ་བསམ་ནས་དེ་ནས་ཁ་ཁ་ཨེ་ལབ་ད་འདྲ་ཟེར་ཏ་རེ་ཏུ་རེ་འདྲ་འདོན་ནས་དེ་འདྲ་ཟེར་ནས་མཚམས་མཚམས་སྐྱོག་འགྲོ་གི་ཡོད། དཔེར་ན་གནམ་ཐང་ནས་འགྲོ་བ་ནས་སྐབས་སུ་ལ་མི་ཚང་མ་ཤེས་ཡོན་གི་མ་འདང་ནས་དཀའ་ངལ་ནས་འཕྲད་འདུག་ར། ང་དེ་བས་ཀྱང་དཀའ་ངལ་འཕྲད་གི་འདུག་དེ་ཚོ་ལ་འགྲོ་བ་གནས་སྐབས་སུ་ལ་དེ་ནས་ངས་དྲན་གི་རེད། ད་དེ་འདྲ་ཟེར་གི་རྗེ་བཙུན་སྒྲོལ་མ་ཟེར་འདུག་ཟེར་ཅག་འགྲོ་བ་གནས་སྐབས་སུ་ལ་དེ་ནས་མི་དངངས་སྐྲག་ལངས་གི་མི་འདུག་བ། འཚུབ་གི་མི་འདུག་བ། མི་སེམས་དང་ལུས་སེམས་མ་འཚུབ་དངངས་སྐྲག་མ་ལངས་ཚར་བ་གནས་སྐབས་སུ་ལ་དེ་མི་དེ་ཚོ་ལབ་ནས་ང་རང་སྐད་གཅིག་གཉིས་ཤེས་ཡོང་ན་ཏག་ཏག་གོ་གོ་རེད། ཐ་ན་ཁོའི་བརྡ་དེ་ཡང་ངས་ཏག་ཏག་ཧ་གོ་འདུག་དེའི་ཏག་ཏག་ཧ་གོ་དུས་དེའི་གི་བ་ནི་ཕར་ལན་རྒྱག་ཡ་དང་རྣམ་འགྱུར་སྟོན་ཡ་དེ་ཕར་དེ་སྲིད་ཤོར་རེད། ལྷག་པར་དུ་མི་གི་མི་བརྟག་དཔྱད་ཟེར་བའི་གནས་སྐབས་སུ་ལ་ཁོ་དངངས་སྐྲག་སྐྱེ་ཤེས་ཨེ་འདུག་མི་འདུག་ལྟ་གི་རེད་བ། གཙོ་བོ་དེ་དེ་ལ་བལྟ་ནས་གདོང་པ་ལ་བལྟ་བསྡད་གི་ར། དེ་ནས་ང་རང་དངངས་སྐྲག་མ་སྐྱེས་དེ་ཁོ་ག་ཏན་ཏན་ཁོ་ཡིན་ས་རེད། དེ་འདྲའི་འདྲ་ཆགས་ནས་ལེན་འགྲོ་གི་འདུག་བ། བརྟག་དཔྱད་ཟེར་མཁན་དེ་གི་དེ་འདི་དངངས་སྐྲག་མ་སྐྱེ་བ་ལ་དེ་ནས་ཕན་ཐོགས་ཆགས་ནས་ལས་ཀ་ལེགས་གྲུབ་ཡོང་ཡག་ལ་དེ་དཔེ་མི་སྲིད་ཕན་གི་འདུག་བ། དེ་ནི་ད་ང་ཚོའི་གི་ཚུགས་ཀ་དེ་དངོས་ཡོད་གནས་ཚུལ་ད་དེ་འདྲ་ཞིག་ད་ང་ཚོས་མཐོང་འོ་རེད། དེ་རེད། དེ་ནས་མི་མཐོང་བ་ཚ་ནས་རྗེ་བཙུན་སྒྲོལ་མའི་མགོན་ཡོད་མེད་དེ་ད་ང་ཚོ་གོ་རྒྱུ་རེད། ཅག་དེ་ཧ་གོ་གོ་མ་རེད། དེ་འདྲ་ཞིག་ཡང་དེ་འདུག་བ། དེ་རེད་ད། དེ་འདྲ་སི་ལྷ་ཅིག་ཁ་ཏ་སི་ཀ་རུ་སྐྱབས་འགྲོ་ཅོ་རུ་ཅིག་སྐྱབས་དུ་ཡོད་བསམ་པ་ཡིད་ཆེས་དེ་སྲིད་འབྱུང་དུ་སེམས་ཤུགས་སླེབས། དེ་ལ་བརྟེན་ནས་ལས་ཀ་དེ་ཚོ་དེ་ནི་ཁོ་བཟང་པོ་ངན་པ་དེ་ཚོ་དབྱེ་འབྱེད་བྱེད་ཐུབ། དབྱེ་འབྱེད་བྱེད་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་བྱ་བ་ལེགས་གྲུབ་ཡོང་པ་ནི་དངོས་ཡོད་གནས་ཚུལ་རེད་འདུག་དེ་རེད།